བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་གཞོན་སྐྱེས་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་པ་རྣམས་ལ་དབུ་མེད་ལྡེ་མིག་གི་ཉིན་གཉིས་ཀྱི་ཆོས་འབྲེལ་ལེགས་གྲུབ་བྱུང་ཡོད་པ་དང་འབྲེལ། མགོན་པོ་གང་ཉིད་མཆོག་གིས་འཛམ་བུ་གླིང་འདིའི་སྟེང་བཙན་བྱོལ་བ་མང་པོ་ཡོད་པའི་ནང་ནས་བོད་པ་ཚོ་ཚགས་ཚུད་ཤོས་དང་གྱོང་ཤོས་ལྟ་བུ་ཡིན་པར་ད་དུང་ཡང་སེམས་རྒྱ་བསྐྱེད་དེ་ཧུར་ཐག་བྱོས་ཞེས་བཀའ་སློབ་ནན་པོ་སྩལ་སོང་། དེ་ཡང་དེ་རིང་ཕྱི་ཟླ་6་པའི་ཚེས་4་ཉིན་གྱི་སྔ་དྲོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་མཚམས་སུ། གོ་པལ་པུར་དགེ་རྒན་དང་ལས་བྱེད་ཁག་ཅིག་ནས་རིགས་ལམ་གཟིགས་འབུལ་ཞུས་ཡོད་པ་དང་འབྲེལ། མགོན་པོ་གང་ཉིད་མཆོག་གིས་ཆོས་འབྲེལ་དབུ་འཛུགས་མ་མཛད་གོང་། ང་ཚོ་སྔ་མོ་བོད་ལ་གདན་ས་ཁག་གི་ནང་དུ་རིགས་ལམ་རྩོད་རྒྱུ་ཡག་པོ་ཡོད་ཀྱང་། སྤྱི་ཡོངས་ཀྱི་ཆ་ནས་མི་སྐྱ་ཕོ་མོའི་ཁྲོད་དུ་དེ་ཙམ་གྱི་དར་སོ་མེད་པ་དང་འབྲེལ། ད་ལྟའི་ཆར་བཙན་བྱོལ་བའི་གནས་སྐབས་སུ་སློབ་ཕྲུག་ཕོ་མོ་སེར་སྐྱ་དབྱེར་མེད་ཀྱིས་རིགས་ལམ་ལ་དོ་སྣང་བྱས་ཏེ་རྟགས་གསལ་གཏོང་རྒྱུ་ཡོད་པ་དེ་ཧ་ཅང་ཡག་པོ་རེད་ཅེས་བཀའ་སྩལ་སོང་། ང་ཚོ་བོད་པ་ཅིག་བོད་ནང་ལ་ཆ་བཞག་ནས་ཅིག་སེ་འབྲས་ཚོའི་ནང་ལ་ཡ་ད་རྩོད་པ་རྩོད་ཡ་ཚོའི་གྲས་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་ཨེ་ནི་མི་སྐྱ་ཕོ་མོ་སློབ་གྲྭ་ཚོའི་ནང་ལོགས་ལ་ཡ་དེ་ཙམ་གྱི་དར་སོ་ཆེ་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་བ་བྱས་ནས་བསྡད་བསྡད་པའི་ཁ་ཐུག་ལ་ཁྱེད་རང་ཚོ་སློབ་ཕྲུག་ཕོ་མོ་ཞིག་གི་སེར་སྐྱ་དབྱེ་བ་མེད་པ་ཞིག་གི་ཚང་མ་ལོག་གི་དོ་སྣང་རུ་བྱས་ནས་ཞིག་གི་རྩོད་པ་རྩོད་ཡག་རྟགས་གསལ་གཏོང་ཡག་རུ་དེ་འདྲའི་བསམ་བློ་བཏང་བསྡད་དེ་ཞེ་དྲག་ཡག་པོ་རེད་ཤག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཞིག་གི་ཉར་ཚགས་བྱེད་ཡག་གི་གནས་ཚུལ་གཅིག་པོ་རེད་མི་འདུག་དེ་འཛམ་བུ་གླིང་འདི་སྒང་ལ་ཡ་བསྟན་ཐུབ་ཡག་ཅིག་གི་བདུད་རི་བསླབ་པའི་ཁ་ཐུག་ནས་ཅིག་རྟགས་གསལ་གཏོང་ཡག་གི་འགྲོ་སྟངས་འདི་ཡིན་དེ་ཅིག་ཤེས་ཡོང་དུས་ཙང་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་བཞིན་གོང་ས་མཆོག་གིས་ཕྱོགས་གཅིག་ནས་རྒྱ་ནག་ནང་ནང་པ་ཤུགས་ཆེན་པོ་ཡོད་པ་དང་། འཛམ་བུ་གླིང་འདིའི་སྟེང་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་དུས་སྐབས་དེར་རིགས་ལམ་རྩོད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་བཀའ་སྩལ་སོང་། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་རྒྱ་ནག་ནང་ལ་ནང་པ་ཤུགས་ཆེན་པོ་འདུག་ག་ཨ་ནི་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེ་རུ་འགྲོ་གི་འདུག་ག་ཨ་ནི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་དེ་བ་ལ་ཡིན་ནའི་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ད་ནང་ཆོས་ལ་དོ་སྣང་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་རྩོད་པ་རྩོད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་རིང་དེ་ཁྱེད་རང་ཚོ་ད་སློབ་གྲྭ་ཕྲུ་གུ་ཚོས་རྟགས་གསལ་བཏང་བྱས་དེ་ཞེ་དྲག་དགའ་པོ་བྱུང་། ཡག་པོ་ཞེ་དྲག་འདུག་ང་ཚོ་ཕལ་ཆེར་ཡར་རྒྱས་ཡིན་རེད་ཤག་བོད་ཀྱི་ཆོས་དང་རིག་གཞུང་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་བདག་པོ་རྒྱབ་སྟངས་དེ། དམའ་རིམ་གྱི་སློབ་གྲྭའི་ནང་ནས་ཡར་འདུག་བདག་པོ་རྒྱབ་ཐུབ་ཡག་ཅིག་གི་ཨ་ནི་ཁྱེད་རང་ཚོ་ཕྲུ་གུ་ཚོས་ཨ་འདྲ་བོ་འདུག་ཧུར་ཐག་བྱེད་ཀྱི་ཨ་ནི་ཧུར་ཐག་བྱེད་རོགས་གྱིས། ཨ་ནི་བཀྲ་ཤིས་བདེ་ལེགས། ལྷག་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་འདིའི་སྟེང་བཙན་བྱོལ་བ་མང་པོ་ཡོད་པའི་ནང་ནས་བོད་པ་ཚོ་ཚགས་ཚུད་ཤོས་དང་གྱོང་ཤོས་ཡིན་པ་ལྟ་བུ་འདུག་ཅེས་བཀའ་སྩལ་དང་། ད་དུང་སེམས་ཤུགས་བསྐྱེད་དེ་ཧུར་ཐག་བྱོས་ཞེས་བཀའ་སློབ་ནན་པོ་སྩལ་སོང་བ་དང་འབྲེལ། མགོན་པོ་གང་ཉིད་མཆོག་ད་དུང་དགུང་ལོ་100་ལྷག་སྐུ་བཞུགས་མཛད་རྒྱུ་ཡིན་པ་བཀའ་བཞེས་བཟང་པོ་མི་མཛད་མཛད་སོང་། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་བཙན་བྱོལ་བ་མང་པོ་ཡོད་རེད་དེ། ཕལ་ཆེར་བོད་པ་ཚོ་ཚགས་ཚུད་ཤོས་དང་གྱོང་ཤོས་ཡིན་པའི་བཟོ་ཞིག་འདུག་ཨ་ནི་ཚང་མ་ལོ་ཨ་འདྲ་བོ་འདུག་སེམས་ཤུགས་བསྐྱེད་བྱས་ཧུར་ཐག་བྱས་པ་རེད་ལ། ད་དུང་ཡང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་སེམས་ཤུགས་བསྐྱེད་ཡ་ཅིག་ཨ་ནི་ཧུར་ཐག་བྱེད་དགོས་རེད། ངའི་གཉིད་ལམ་ལ་ཡ་དཔལ་ལྡན་ལྷ་མོ་ངའི་མཇིང་པའི་སྒང་ལ་ཡོད་བསྡད་པ་བྱས་ནས་ད་ལུང་བསྟན་བཟོ་འདྲ་ཅིག་རེད་གསུང་ཡ་ལ་ཡ། ང་ལོ་110་གྲངས་ཅིག་བསྡད་ཐུབ་ཀྱི་རེད་ཟེར་ནས་གསུང་བ་ཅིག་གི་གཉིད་ལམ་ཅིག་བྱུང་། གཉིད་ལམ་ནང་བཞིན་ཕལ་ཆེར་གཟུགས་པོའི་གནས་སྟངས་བྱས་ན་ཕལ་ཆེར་ལོ་110་གྲངས་ཅིག་སྡོད་ཡ་ཕལ་ཆེར་བཟོ་ལྟ་འདུག་ཤེས་སོང་ཨ། ཨེ་རེད། གཙོ་ཆེ་ཤོས་ང་རང་ཚང་མ་ལོ་པའི་དད་པ་དམ་ཚིག་གཡོ་བ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཨེ་རེད། ངའི་ངོས་ནས་ཆ་བཞག་ནས་ སེམས་ཅན་གྱི་དོན་དག་ལ་སྤྱི་དང་ལྷག་པར་དུ་ཡ་ཨེ་ནི་གངས་ཅན་པ་ཚོ་དང་ཨེ་ནི་དེ་དང་འབྲེལ་ཡོད་ཀྱི་མི་སྣ་ཚོའི་དོན་དག་ལ་ངས་ཨེ་ནི་ཞོགས་ཀས་ཡར་ལངས་པ་ད་ག་སེམས་བསྐྱེད་ནས་སྨོན་ལམ་རྒྱག་གི་ཡོད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད། སེམས་སྐྱིད་པོ་བྱེད་སྡོད་ཨ། ཆོས་འབྲེལ་དེ་ཉིད་གྲུབ་མཚམས་གོ་སྒྲིག་ཚོགས་ཆུང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་གཏང་རག་གི་མཎྜལ་འདེགས་འབུལ་གནང་ཡོད་པ་མ་ཟད། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་དགེ་བཤེས་བློ་བཟང་གྲགས་པ་གཉིས་དབུ་བཞུགས་ཐོག་སློབ་མ་རྣམས་ལ་བསྐྱར་བཤད་བགྲོ་གླེང་བཅས་གནང་སོང་། ངའི་མིང་བསྟན་འཛིན་དབྱངས་གསལ་ཡིན། ཨ་ནི་ང་ད་ལྟ་Tibetan Private ITI ནས་སླེབས་ཡིན་ར། ཨ་ནི་ད་ལྟ་ང་འདི་ལ་ད་སླེབས་ནས་ཡ་ཚོར་བ་ཧ་ཅང་གི་བསོད་བདེ་ཆེན་པོ་ཡིན་བསམ་སོང་ར། གཙོ་བོ་གཙོ་བོ་ད་ང་ཚོ་སེམས་པ་གཙང་མ་བྱེད་སོང་། ཨ་ནི་ང་ཚོ་བོད་པ་ལས་དེ་ར། གཙོ་བོ་གི་མིག་དཔེ་ལྟ་ས་ཅིག་ཆགས་ཀྱི་ཡོད་རེད་ལབ་སོང་། ང་ཚོ་ནང་ཆོས་སྒང་ལ་ཡ། མ་འོངས་པ་ནི་གཞོན་སྐྱེས་ཚོ་སླེབས་ཐུབ་ན་ཧ་ཅང་ཡག་པོ་འདུག་བསམ་གྱི་འདུག། དང་པོ་དེ་ལ་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཐུབ་བསྟན་བྱམས་པ་ཡིན། ཨ་ནི་ང་ག་ལ་བོད་ཁྱིམ་བཟོ་རིག་སྡེ་ཚན་Tibetan Private ITI ནས་གསུང་ཆོས་དེ་ལ་སླེབས་ནས་ཨ་ནི་དཔེ་བསོད་བདེ་ཆེན་པོ་ཡིན་པ་ཞིག་ཚོར་སོང་ཡ། ཨ་ནི་གཞན་པ་སྤུ་གུ་གཞན་པ་གཞོན་གཞོན་དེ་ཡོད་ར། འོ་དེ་ད་ལྟ་གུང་སེང་རེད། ད་དེ་གུང་སེང་ཨ་ཐུ་གི་ད་ཨ་ནི་གསུང་ཆོས་དེ་ལ་ཨ་ནི་གང་མང་མང་སླེབས་ཐུབ་ན་ཡག་པོ་འདུག། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་སྒྲོལ་དཀར་ཡིན། ནི་ང་རང་ཕྱི་ལོ་2024ལོ་ས་རཱ་ནས་མཐར་ཕྱིན་པའི་ཨ་ནི་སློབ་མ་ཞིག་ཡིན། ཨ་ནི་དེ་རིང་ང་རང་འདི་གསུང་ཆོས་ཉི་མ་གཉིས་དེ་ལ་ད་ང་རང་འདི་ལ་བཅར་ཡ་རག་པ་དེ་ལ་དཔེ་བསོད་བདེ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག། འདི་ག་ལ་ང་རང་དམིགས་བསལ་ཚོར་བ་ག་རེ་སླེབས་ལབ་ན། ང་ཚོ་ས་རཱ་ལོ་རིམ་བཞི་པ་སྐབས་ལ་ཨ་ནི་རིག་གནས་ལོ་རིམ་བཞི་པ་སྐབས་ལ་ཨ་ནི་གོང་ས་མཆོག་གི་མཛད་རྣམ། གོང་ས་མཆོག་སྐུ་ཕྲེང་14བསྟན་འཛིན་རྒྱ་མཚོ་མཆོག་གི་ཨ་ནི་མཛད་རྣམ་ཨ་ནི་འཁྲུངས་དུས་ནས་མར་ད་བོད་རང་བཙན་མ་བོད་ས་མ་ཤོར་བར་དེ་ལ་ཨ་ནི་ང་ཚོ་ལོ་རྒྱུས་སྦྱངས་རེད། འོ་དེ་ན་ཁོང་གི་སྐུ་ལས་ག་ཚོད་སྐྱོན་ཡོད་མེད་ང་རང་གིས་ད་སྦྱངས་ཡོད་དུས་ཙམ་པ་ད་ལྟ་ཁོང་དངོས་སུ་མཇལ་དུས་ཙམ་པ་ད་ནམ་རྒྱུན་ལས་དད་པ་ཆགས་དང་ཚོར་སྣང་མ་འདྲ་ཅིག་དངོས་སུ་ད་ག་དེའི་སྐད་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མིན་ང་རང་ཚོར་གྱི་འདུག་ར། འོ་དེ། བོད་མི་མང་དེ་ཚོ་གང་ཐུབ་ཐུབ་ཀྱིས་ད་ཁོང་ལ་སྨོན་ལམ་དང་གསོལ་བ་དེ་འདྲ་བཏབ་རོགས་བྱེད་ལབ། ད་གཞོན་སྐྱེས་དེ་ཚོ་གཙོ་བོ་ད་གོང་ས་མཆོག་གི་ད་གོང་ས་མཆོག་གི་དམིགས་ཡུལ་གཙོ་བོ་ད་ག་རེ་རེད་ན་ད་དེང་དུས་ཀྱི་ཤེས་བྱ་དེ་ཡིན་པ་ར། འདི་སྒང་ལ་ད་ང་ཚོ་གཙོ་བོ་བོད་ཡིག་འདི་ད་ཧ་ལོར་ད་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གནས་དགོས་ལ་བོད་ཡིག་འདི་ད་གལ་ཆེ་ཤོས་ར། འོ་དེ་གི་བོད་ཡིག་དང་ནང་ཆོས་ཐོག་ལ་ད་ག་ལོར་ཤུགས་གང་མང་མང་སྐྱོན་དེ་གོང་ས་མཆོག་གི་དམིགས་ཡུལ་ཆེ་ཤོས་དེ་རེད་བསམ་གྱི་འདུག་ར། དེ་མ་ཟད་ནང་ཆོས་ངོ་སྤྲོད་དང་དེ་འདྲ་སླེབས་པ་ཡིན་ན་སོ་སོ་ད་གང་ཅིའི་དོན་དུ་དོ་སྣང་ཆེ་རུ་འགྲོ་ར། འོ་དེ་གི་ནང་ཆོས་ངོ་སྤྲོད་ལ་དེ་ས་ཆ་ཐག་རིང་པོ་ཡིན་ནའི་སླེབས་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག། དང་པོ་འདི་ལ་ཡང་ངའི་མིང་ལ་ཀུན་དགའ་རྣམ་རྒྱལ་ཡིན། ས་རཱ་མཐོ་སློབ་ནང་ལ་ཡང་སློབ་མ་ཞིག་ཡིན། ད་ང་རང་ངོས་ནས་གང་ཡིན་ཞུ་འདོད་བྱུང་སོང་ལབ་ན། ད་གཙོ་བོ་གོང་ས་མཆོག་གིས་ད་རིང་ཉིན་མོ་འདི་ལ་ཡང་ཉི་མ་གཉིས་རིང་ལ་ཡང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་ཡིག་ནང་ལ་གཙོ་བོ་དམིགས་བསལ་གྱི་ད་ང་ཚོ་གི་རིག་གནས་ཡོད་ར། རིག་གནས་ཆེ་བ་ལྔ་ནང་ལོགས་ནས་ནང་དོན་རིག་པ་ལབ་དགོས་ར། ཚད་མ་རིག་པ་འདི་ལ་རྟགས་གསལ་ང་ཚོ་གི་སོ་སོ་གི་ཤེས་ཡོན་དེ་ཚོ་བློ་དེ་ཡར་འཕེལ་རྒྱ་ཆེ་བ་ཟབ་གཙང་ང་དེ་ཡོང་ཡའི་ཆེད་དུ་ལ་ཁོང་གིས་ཨ་ནི་འདི་ལ་སོ་སོ་ང་ཚོ་གི་རིག་གནས་གཙོ་བོ་འདི་ཤེས་དགོས་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་འདི་རྟགས་གསལ་ལབ་དགོས་འདུག། དེ་རིང་ཉིན་མོ་དེ་རིང་གི་བཀའ་སློབ་ནང་ལོགས་ལ་ཁོང་གིས་རྟགས་གསལ་སྐོར་ལ་གསུངས་སོང་། ཁ་སང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཁོང་གིས་ང་ཚོ་གི་རྟགས་རིགས་དང་བློ་རིག་སྐོར་ལ་གསུངས་སོང་། འོ་འདི་ནི་ཁོང་གིས་མཉེས་པོ་ཞེ་པོ་གནང་གི་འདུག། དེ་རིང་གི་ཉི་མ་གཉིས་ཀྱི་ཁ་ས་གསུང་ཆོས་འདི་ལ་ཡ་རྒན་ལགས་དང་སློབ་མ་རྣམ་པ་ཚོ་གིས་འདི་སྐོར་ལ་ཡ་ག་ལབ་དགོས་རེད། ཁོ་རང་ཚོ་གིས་འདི་ཡ་གནང་དུས་ཨ་ནི་གོང་ས་མཆོག་གིས་ཁོ་རང་ཐུགས་གོང་ས་མཆོག་ཁོང་ཐུགས་མཉེས་པོ་གནང་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་མུ་མཐུད་ནས་འདི་ང་རང་ཚོ་གི་ཅིག་གོང་འཕེལ་བཏང་ཡ་ཁོང་གིས་ང་རང་ཚོ་ལ་རྗེས་སུ་ཡི་རང་དང་སེམས་ཤུགས་འདི་སྤར་གནང་སོང་། རྩ་བའི་ལོ་ལྟར་བཞིན་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་རྡ་སྟེང་བོད་ཁྱིམ་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། ཁ་སང་དང་དེ་རིང་བཅས་ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་བསྩལ་ཡོད་པ་དང་། ཆོས་འབྲེལ་ཐོག་བོད་པའི་གཞོན་སྐྱེས་གཙོས་པའི་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་བརྒལ་བ་ནས་མཉམ་ཞུགས་གནང་ཡོད་པ་རེད། ལྷག་པར་དབུ་མའི་ལྡེ་མིག་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་ལྗགས་རྩོམ་མཛད་པ་ཞིག་ཡིན་པ་མ་ཟད། དེ་ཡི་ནང་དོན་དུ་ནང་པའི་ཆོས་ཀྱི་རྣམ་གཞག་སྤྱི་དང་ཁྱད་པར་ཟབ་མོ་དབུ་མའི་གི་ལྟ་བའི་སྐོར་གསལ་བ་ཞིག་ཆགས་ཀྱི་འདུག། གཞི་རྩའི་མཛད་འཆར་ལྟར་ན་ཟླ་བ་འདིའི་ཚེས་11ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་དང་སྨན་རྩིས་ཁང་སྐུ་སྲུང་ཟུར་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད།